བཀྲ་ཤིས་བདེ་ལེགས། ལྷན་རྒྱས་ཚོ། ད་ཉི་མ་ཁ་ཤས་ཅིག་འགྲོ་སོང་། ཐད་གཏོང་དེ་མ་ལེན་ནས་ཉི་མ་ཁ་ཤས་ཅིག་འགྲོ་སོང་། ཨ་ནི་ད་ད་རིང་ཐད་གཏོང་ཅིག་བྱས། སྤྱི་བཏང་གི་ཉི་མ་ཆུ་ཚོད་12་རིང་ལ་ཨ་ནི་བི་ཟི་ཞེ་པོ་ཆགས་སོང་། ད་ད་ལྟ་རྩིས་གཞི་དེ་ཏོག་ཙམ་ཅིག་ད་ལྷོད་ལྷོད་འདྲ་བོ་ཅིག་མར་ལྷོད་བབས་སོང་ད་རོ། གཞན་པ་འདི་བ་ནམ་རྒྱུན་དུ་ང་རང་ཅིག་ཞོགས་ཀས་དགོང་དག་རྟག་པར་རེ་ཞིག་འདྲ་བོ་ཅིག་ཨ་ནི་ཨ་མ་མཉམ་དུ་ལ་ཁ་པར་ཐོག་ལ་འབྲེལ་བ་ཆགས་ཀྱི་ཡོད། ཨ་ནི་དེ་ནང་བཞིན་གྱི་སྤུན་ཀྱག་བུ་མོ་མཉམ་དུ་ལ་ད་བདུན་ཕྲག་རེ་རེ་ལ་ཚར་ལྔ་དྲུག་ཨ་ནི་ཁ་པར་ཐོག་ལ་འབྲེལ་བ་ཆགས་ཀྱི་ཡོད་རོ། ད་ཁ་སང་ཨ་རི་དང་འདི་གཡས་གཡོན་ལ་ཅིག་སྐོར་སྐྱོད་ཅིག་འགྲོ་ཤག་ཡིན་ལ་ཡ་ཅི་བ་ཅིག་སྐོར་ནས་དེ་ཨ་རི་དང་དམིགས་བསལ་གྱི་ད་ལྟ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་གྱི་ཞག་49་དེ་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་དང་། ད་ང་དེ་ས་ཆ་དེ་ལ་ཅིག་སླེབས་མ་ཐུབ་ན་ད་ང་བོད་པ་ཡིན་པའི་གི་ངོ་ཚ་ཡ་འདྲ་བོ་ཅིག་དང་། ཨ་ནི་ཅིག་ང་བོད་པ་ཅིག་ཡིན་ལ་ཡ་ལ་ད་སེམས་འཚབ་དང་དངངས་སྐྲག་ནར་ཝས་ཆགས་ཡ་འདྲ་བོ་ཅིག་ལབ་དགོས་རེད་བ། འདི་བྱས་ནས་ང་རང་གི་སེམས་པ་ནང་ལོགས་ལ་ད་བྱུང་ན་ད་ཤོད། དང་པོ་ནས་བྱས་ནས་མི་འདོད། ཨ་ནི་ཨ་རི་དང་དེ་འདྲའི་འགྲོ་ཡས་ཀྱི་འདོད་པ་ཞེ་པོ་ཅིག་ཤུགས་ཆེན་པོ་བྱས། ཨ་ནི་ཐོབ་རྒྱག་གོ་རྒྱག་ཅིག་ལ་ད་ག་ལབ་དགོས་རེད། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་གྱི་བློས་བཏང་དེ་འདྲ་བྱེད་དུས་ཙམ་པ་ལ་ཨ་ཙི་ས་ཆ་དེ་ལ་ཡིན་གཅིག་མིན་གཅིག་འགྲོ་དགོས་འདུག་བསམ་ནས་དངངས་སྐྲག་ཞེ་པོ་ཅིག་སྐྱེས་བསྡད་ཡོད་རོ། ཨ་ནི་ལས་ཀ་དང་བྲེལ་བའི་རྐྱེན་བྱས་ནས་ད་འགྲོ་ཐུབ་མ་སོང་རོ། ཨ་ནི་ད་མི་ཚེ་ནང་ལོགས་ལ་ཞག་49་འདི་ལ་སླེབས་མ་ཐུབ་ན་ད་དཔེ། ད་ང་བདུན་ཚིགས་གཅིག་བདུན་ཚིགས་དང་པོ་བྱས། གཉིས་པ་བྱས། གསུམ་པ་བྱས། བཞི་པ་བྱས། ལྔ་པ་བྱས། དྲུག་པ་བྱས་པ་བྱས། ད་བདུན་པ་དེ་ལ་ད་ཡིན་གཅིག་མིན་གཅིག་སླེབས་དགོས་འདུག་བསམ་ནས་མི་འདུག་ཨ་ནི་ནང་མི་ཚང་མ་ཁྲིད་ནས་ཨ་རི་ལ་ད་ཨ་རི་ཕྱོགས་ལ་ད་ཕར་འགྲོ་ཡིན། ཨ་ནི་དེ་དང་མཉམ་དུ་ལ་ང་རང་ཡིན་ན་བློ་ཡིད་ཚིམ་པ་འདོད་པ་ཁེངས་པ་ལབ་དགོས་རེད་བ། ཅིག་ཕ་གི་ལ་སླེབས་ནས་ང་གྲོགས་པོ་ཅིག་ཡིན་པའི་ཆ་ནས་ང་སླེབས་ཡོད་རོ། ཨ་ནི་དེ་དང་མཉམ་དུ་ལ་ང་བོད་པ་ཅིག་ཡིན་པའི་ཆ་ནས་བོད་ཀྱི་རྩ་དོན་དང་བོད་མི་རིགས་ལ་དགའ་བསྡད་མཁན་གྱི་བོད་པ་ཅིག་ཡིན་པའི་ཆ་ནས་ང་ད་རིང་འདི་ལ་ཡིན་གཅིག་མིན་གཅིག་ཅིག་ཡོང་དགོས་འདུག་ཟེར། ད་སླེབས་ཐུབ་པ་ཙམ་གྱིས་ང་ཞེ་པོ་ཅིག་ང་རང་ལ་ད་ཚོར་བ་འདོད་པ་ཁེངས་པ་ཅིག་དང་ཡིད་བློ་འདོད་ཁེངས་པ་ལབ་དགོས་རེད་བ། བློ་ལ་འདོད་པ་ཁེངས་པ་ཅིག་བྱུང་སོང་ཟེར་འོ་འདི་ཞུ་ཡ་ཡིན། ཨ་ནི་ད་ཞག་49་ཚར་ཚར་རེད། ད་ང་ཚོ་ག་རེ་བྱེད་ཀྱི་རེད་ལབ་ཡ་ཅིག་ཡོད་རེད་བ། བོད་པ་ཚོ་ག་རེ་བྱེད་ཀྱི་རེད་ལབ་ཡ་ཅིག་ཡོད་རེད་བ། ད་འདི་ང་ཚོ་དཔེ་གལ་ཆེན་པོ་རེད་ཤག་རེད་བ། ད་ང་ཚོ་ལས་ཀ་བྱེད་ཚར་བ་ལས་བྱེད་རྒྱུ་མང་ང་བསྡད་ཡོད་རེད། དཔའ་བོ་ཚོ་གིས་བློས་བཏང་བྱས་པ་དེ་བློས་བཏང་བྱས་ཚར་རེད་བ། ད་ང་ཚོ་འདི་ལ་མཇུག་མཐུད་ཡ་ལ་མེ་དང་མ་སོང་ན་མེ་དྲོད་དེ་མ་ཉམས་ཡའི་ཆེད་དུ་ང་ཚོ་ག་རེ་བྱེད་ཡ་ཡོད་རེད་ལབ་ཡོད་རེད་བ། ད་འདི་ཐོག་ལ་ད་རིང་ཅིག་སྐད་ཆ་ཏོག་ཙམ་བཤད་ན་བསམ་སོང་རེད་བ། ཨ་ནི་དེ་འདྲ་བྱེད་པ་ར་ཅིག་ཡིན་ན་ང་རང་ཚོ་བློས་བཏང་བྱས་པའི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ཡིན་ན་ཡང་མི་འདུག་ཡ། ཁོ་རང་བློས་བཏང་བྱས་པ་འདི་ང་ཚོ་གི་ད་ང་རང་ཚོ་ལག་པ་ལ་ཡོད་རེད། ཆུད་ཟོས་སུ་མ་འགྲོ་བ་ལབ་དགོས་རེད་བ། འཕྲོ་བརླག་མ་འགྲོ་ཡ་ཅིག་དང་། ཨ་ནི་ཁོ་རང་གིས་བློས་བཏང་བྱས་ནས་རེ་བ་རྒྱབ་པ་དེ་ཚོ་རེ་བ་དེ་ཚོ་ཅིག་ད་ཆད་ལྷག་མ་ཤོར་བའི་ཆེད་དུ་རེད་བ། ང་ཚོ་བོད་པས་ཀྱིས་ག་རེ་བྱེད་ཐུབ་རེད། ད་དཔེར་ན་འདྲ་བོ་ཅིག་ཡིན་ན་ད་རིང་འདྲ་བོ་ཅིག་ད་དེ་ཉིད་ཀྱི་དྲ་རྒྱ་ཐོག་ལ་ང་ཨེ་འདྲ་སླེབས་ཡོང་དུས་ཙམ་པ་ལ་མི་43་ལྷག་ཅིག་གིས་ད་ད་ལྟ་གཟིགས་གནང་བཞུགས་ཤག་ད་ལྟ་འགོ་བཙུགས་ནས་སྐར་མ་5་ཡི་འགྲོ་མ་སོང་རེད་བ། འདི་ག་འདི་འདྲ་ཅིག་གི་གང་ཟག་ཅིག་གཟིགས་གནང་བཞུགས་ཤག་ཁྱེད་རང་ཚོ་ཚང་མ་ལ་ངོ་དེབ་ཡོད་པ་ཐག་ཆོད་རེད། འདི་ཡིན་དུས་ཙམ་པ་ལ་ང་རང་ཚོ་མི་ཉུང་ཤས་ཉུང་ཤས་ནས་མི་འདོད། ཨ་ནི་ཉིན་རེ་བཞིན་དུ་སོ་སོ་གང་ཡོད་ཅི་ཡོད་ཀྱི་གང་ཡོང་ཅི་ཡོང་གི་རེད་བ། ཨ་ནི་སོ་སོའི་གི་དྲ་རྒྱ་འདི་Free Tibet་ཅིག་མ་གཏོགས་ལ་བྲིས་མ་ཐུབ་ན་ཡང་གདོང་པ་སྟོན་མ་ཐུབ་པ་ཡོང་སྲིད་ཀྱི་རེད། ཨ་ནི་གདོང་པ་མ་སྟོན་ནས་བོད་དོན་གྱི་ཆེད་དུ་ལས་ཀ་བྱེད་ཡ་མང་པོ་ཡོད་རེད། ད་དོན་དག་རྡོག་རྡོག་ང་ཚོ་བཙན་བྱོལ་ལ་སླེབས་ཡ་འདི་ང་ཚོ་བོད་ནང་ལོགས་ལ་གཞིས་བཞུགས་ལ་ཡོད་པའི་གི་བོད་རིགས་སྤུན་ཟླ་ད་ས་ཡ་དྲུག་བདུན་བརྒྱད་ཤེས་དགོས་རེད་རོ། ཁོང་ཚོའི་གི་ཡི་གེ་དང་མ་སོང་ན་སྐྱེལ་མཁན་དེ་ཆགས་བསྡད་རོ། ང་ཚོ་འདི་ཡིན་དུས་ཙམ་པ་ལ་ད་ང་ཚོའི་ཡི་གེ་སྐྱེལ་དུས་ཙམ་པ་ལ་ང་ཚོའི་ཡི་གེ་དེ་སྐྱེལ་ཐུབ་ཀྱི་འདུག་བས། ཏག་ཏག་ཅིག་སྤྲོད་ཐུབ་ཀྱི་འདུག་བས། མི་འདུག་བས། ང་ཚོ་ཁོང་ཚོའི་གི་ད་མགྲིན་ཚབ་པ་ལབ་རོ། མགྲིན་ཚབ་པ་ཆགས་ཡོད་དུས་ཙམ་པ་ལ་ད་ མགྲིན་ཚབ་པའི་གི་ལས་ཀ་དེ་ང་ཚོས་བྱེད་དགོས་རེད་བ། གཞན་པ་ཞེ་པོ་ཞེ་པོ་ཆེན་པོ་ཆེན་པོ་ད་ཅིག་བྱེད་མ་ཐུབ་པ་ར་བྱས་ཡིན་ན། ང་ཚོས་ད་ཅིག་མི་གཅིག་ལ་མ་སོང་མེད་ན་གོ་རྟོགས་སྤེལ་ཡ་དང་། བོད་དོན་སྐོར་ལ་བོད་ནང་ལོགས་ལ་ད་ལྟ་དཀའ་ངལ་ག་ཚོད་ཡོད་པ་དང་། བོད་ནང་ལོགས་ལ་ད་ལྟ་ང་ཚོ་ཨ་ནི་རྒྱ་མི་གི། Thank you. བོད་ནང་ལོགས་ལ་ད་ལྟ་ང་ཚོ་རྒྱ་མི་གི་ཨ་ནི་ད་མི་རིགས་ཀྱི་ཐོག་ལ་དཀའ་ངལ་ག་ཚོད་ཡོད་མེད། སྤུ་གུ་གི་སློབ་ཡོན་གྱི་ཐོག་ལ་ག་ཚོད་དཀའ། སློབ་སྦྱོང་གི་ཐོག་ལ་ག་ཚོད་དཀའ་ངལ་ཡོད་མེད། རོ། རྒྱ་ཆེ། ད་དེ་ཚོ་ཚང་མ་དཀའ་ངལ་དེ་ཚོ་ཚང་མ་ཉིན་རེ་བཞིན་དུ་ང་ཚོ་གི་ད་ལྟའི་ཆབ་སྲིད་བཙོན་པ་ག་ཚོད་བཙོན་ཁང་ནང་ལྷག་ཡོད་མེད། ང་རང་ཚོ་གི་ད་ལྟ་དཔའ་བོ་170་ལྷག་གི་བློས་བཏང་སྐུ་ལུས་མེ་སྲེག་བཏང་བ་དེ་ཚོའི་འགྲེལ་བཤད་ཚང་མ་གཅིག་དང་གཅིག་གཉིས་དང་གཉིས་བྱས་ནས་ང་རང་ཚོ་གི་ད་ཚང་མ་གཅིག་དེབ་ལ་མ་ཡོང་བ་ར་བྱས་ཡིན་ན། ཉི་མ་རེ་ལ་སོ་སོ་ངོ་དེབ་དང་ཨ་ནི་སྤྱི་ཚོགས་ཀྱི་དྲ་རྒྱ་བེད་སྤྱོད་བྱས་ནས་ད་འདི་བྱེད་ཐུབ་ཡ་འདི་ང་ཚོ་ལ་ནུས་པ་ཡོད་རེད་རོ། དེ་ཡིན་དུས་ཙམ་པ་ལ་ང་རང་རྩིས་གཞི་དེ་ཡིན་པ་ར་ཅིག་ཡིན་ན། ངེད་ཀྱིས་ལོ་གཅིག་རིང་ག་ལ་ངས་ཉི་མ་རྟག་པ་རེ་བཞིན་རོ། ལོ་གཅིག་རིང་ག་ལ་ཉི་མ་རྟག་པ་རེ་བཞིན་ངོ་དེབ་ག་ལ་ཨ་ནི་བོད་དོན་དང་འབྲེལ་བའི་ཐོག་རོ། བོད་དེ་འཛམ་བུ་གླིང་ལ་གལ་ཆེན་པོ་ག་ཚོད་ཡིན་པ། བོད་དེ་གལ་སྲིད་རང་དབང་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པ་ར་ཅིག་ཡིན་ན། ཨ་ནི་འཛམ་བུ་གླིང་ལ་ཁེ་ཕན་ག་རེ་ཡོང་གི་རེད། ད་ད་རེས་ཁ་སང་མི་ཚང་མ་དངོས་ཡོད་གནས་སྟངས་སྒང་ལ་བབས་དགོས་རེད། ང་ཚོ་Free Tibet, Free Tibet གཅིག་པོ་ལབ་ནི་ཅིག་ད་ལྟ་བར་དུ་ལོ་60་70་ལ་རེད། རེད་བ། དེ་ཡི་གྲུབ་འབྲས་ག་ཚོད་ཐོན་ཡོད་མེད་དེ་ང་རང་ཚོ་ལག་པ་ལ་མིག་མཐོང་ལག་ཟིན་རེད། རེད་བ། ད་འདི་ནང་བཞིན་གྱི་ང་ཚོས་ད་རེས་ཁ་སང་འཛམ་བུ་གླིང་འདི་ཁེ་དང་གྱོང་གི་སྒང་ལ་དོ་སྣང་ཤུགས་ཆེན་པོ་མང་ཆེ་བ་དེ་ཁེ་དང་གྱོང་སྒང་ལ་དོ་སྣང་ཤུགས་ཆེན་པོ་བྱེད་བསྡད་པའི་སྒང་དེ་འདྲའི་སྒང་ལ་འགྲོ་བསྡད་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་ད་ང་ཚོ་འཛམ་བུ་གླིང་ལ་བོད་དེ་རྒྱལ་ཁབ་ཡིན་པ། བོད་དེ་རང་དབང་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་ན་འཛམ་བུ་གླིང་ལ་ཁེ་ཕན་ག་རེ་ཡོང་གི་རེད། འཛམ་བུ་གླིང་ལ་ག་རེ་བྱེད་ཐུབ་ཀྱི་རེད། ང་ཚོ་གི་ཕན་པ་ག་ཚོད་བྱེད་ཐུབ་ཀྱི་རེད། ཆོས་ཀྱི་ཐོག་ནས་ཡིན་ན་འདྲ། དཔལ་འབྱོར་གྱི་ཐོག་ནས་ཡིན་ན་འདྲ། ཨ་ནི་སྤྱི་བཏང་གི་བོད་པའི་གི་ཅིག་རིག་གཞུང་གི་ཆ་ནས་ཡིན་ན་འདྲ། རེད་བ། ཨ་ནི་འཛམ་བུ་གླིང་གི་ཁོར་ཡུག་གི་ཆ་ནས་ཡིན་ན་འདྲ། ང་ཚོ་བོད་པ་འདི་རང་དབང་རང་བཙན་ཡིན་པ་ར་ཅིག་ཡིན་ན་ཨ་ནི་ག་རེ་བྱེད་ཐུབ་ཀྱི་རེད། རེད་བ། འཛམ་བུ་གླིང་ལ་ག་ཚོད་ཕན་ཐོགས་ཐུབ་ཀྱི་རེད། ད་དེ་འདྲའི་སྒང་ལ་བསམ་བློ་བཏང་ནས་ཨ་ནི་གནས་ཚུལ་རབ་དང་རིམ་པ་མང་པོ་ཅིག་ང་རང་ཚོ་སྤེལ་དགོས་རེད་བསམ་གྱི་འདུག་རེད་བ། འདི་ཡིན་དུས་ཙམ་པ་ལ་ངེད་ཀྱིས་ང་རང་གི་ད་རིང་ནས་བཟུང་། ད་རིང་ལབ་ན་ད་ཉི་མ་གཉིས་པ་རེད། ད་ད་རིང་འདི་རེད་བ། ངེད་ཀྱི་ངོ་དེབ་སྒང་ལ་གཟིགས་པ་ར་ཅིག་ཡིན་ན་ཁྱེད་རང་ཚོས་ཀྱི་ད་འདི་སྒང་ལ་ད་འཛམ་བུ་གླིང་ལ་གོ་རྟོགས་སྤེལ་དགོས་དུས་ཙམ་པ་ལ་བོད་ཡིག་དང་དེ་འདྲས་བྲིས་ནས་ང་ཚོ་བོད་པ་ནང་ལོགས་ལ་ད་མང་ཆེ་གོ་རྟོགས་ཡོད་རེད་ད། བོད་པ་ནང་ལོགས་ལ་ད་མང་ཆེ་གི་ཧ་གོ་གི་ཡོད་རེད་བ། ཧ་མ་གོ་མཁན་ཡོད་པ་ར་ཅིག་ཡིན་ན་བོད་སྐད་ཤེས་མཁན་ཚོ་གི་ཕར་ཚུར་བསླབ། རེད་བ། ག་རེ་ཧ་གོ་གི་མི་འདུག་སྦྱང་དགོས་ཡ་དེ་འདྲས་ཡིན་པ་ར་ཅིག་ཡིན་ན་སོ་སོ་ཤུགས་རྒྱག་ནས་སྦྱང་ཡ་རེད། ཡིན་ནའི་འཛམ་བུ་གླིང་ལ་ག་རེ། འཛམ་བུ་གླིང་ལ་ད་འགྲེལ་བཤད་རྒྱག་དགོས་ཡོད་དུས་ཙམ་པ་ལ། ཨ་ནི་འཛམ་བུ་གླིང་གི་ཡི་གེ་འདི་ད་དབྱིན་ཇི་འདྲ་བོ་ཆགས་བསྡད་ཡོད་དུས་ཙམ་པ་ལ་དབྱིན་ཇི་ཐོག་ལ་ཡིན་ན་འདྲ། རྒྱ་གར་ཐོག་ལ་རྒྱ་སྐད་ཐོག་ལ་ཡིན་ན་འདྲ། ཨ་ནི་རྒྱ་གར་གྱི་སྐད་ཐོག་ལ་ཡིན་ན་འདྲ། སོ་སོ་ངོས་ནས་ནང་ལ་བསྡད་ནས་འདི་ཆུ་ཆར་པ་སྒང་ལ་འགྲོ་དགོས་མ་རེད། རེད་བ། དངོས་ཡོད་གནས་སྟངས་སྒང་ལ་བོད་རྒྱལ་ཁབ་དང་མི་རིགས་ལ། བོད་རྒྱལ་ཁབ་དང་མི་རིགས་དང་དངོས་གནས་ཁོ་རང་སེམས་པ་གཏིང་ལ་ད་རྒྱལ་བ་རིན་པོ་ཆེ་གི་སྐུ་ལས་སྟོབས་ནག་འདི་བསྐྱོན་པའི་གི་ཨ་ནི་འདི་ལ་དངོས་གནས་ལས་རྒྱུ་འབྲས་བརྩི་ཤེས་མཁན་ཅིག་དང་། ཨ་ནི་ག་ལ་འོ་རེད། དངོས་ཡོད་གནས་སྟངས་ལ་དད་པ་བྱེད་དགོས། དད་པ་ཡོད་ལབ་ནས་ཁ་ནས་བཤད་པ་ཙམ་མ་ཡིན་པ། ཨ་ནི་མི་རབས་རྒན་པ་ཚོ་མང་པོ་ཅིག་གིས་བློས་བཏང་བྱས་པ། རེད་བ། དཔའ་བོ་སྟོབས་ནག་འདི་གིས། རེད་བ། རང་སྲོག་སྐུ་ལུས་མཆོད་མེ་ཕུལ་ནས་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་བློས་བཏང་བྱས་པ་འདི་ཚོ་ལ་དངོས་གནས་ཁོ་རང་སེམས་པ་གཏིང་ནས་ཡི་རང་དང་བསྔགས་བརྗོད་ཡོད་པ་ར་ཅིག་ཡིན་ན། ཡི་རང་དང་བསྔགས་བརྗོད་ཡོད་པ་ར་ཅིག་ཡིན་ན། ཨ་ནི་སོ་སོ་ད་རིང་ལས་འགུལ་ཆུང་ཆུང་ཅིག་སྤེལ་ཐུབ་ཀྱི་འདུག་ད། རེད་བ། ཨ་ནི་ཁྱེད་རང་ཚོ་ང་དང་མཉམ་དུ་ལ་ལས་འགུལ་དེ་མཉམ་དུ་མཉམ་དུ་བྱས་ནས་ཁྱེད་རང་ཚོ་ཡིན་ན་སོ་སོའི་གི་ད་གང་ཡོང་ཅི་ཡོང་གི་ནུས་པ་དེ་སྟོན་རོགས་གྱིས་ཟེར་ཡ་དེ་འབོད་སྐུལ་ཤུགས་ཆེན་པོ་ཅིག་དང་ནན་ཏན་ཅིག་ཞུ་སྙིང་བྲོ་སོང་རོ། གང་ཡིན་ཟེར་ན་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཕར་ཚུར་བཤད་ལབ་ན་མང་པོ་བཤད་མཁན་ཡོད་རེད་རོ། ཡིན་ནའི་སྤྱི་ཚོགས་དྲ་རྒྱ་དེ་བེད་སྤྱོད་ཡག་པོ་ཅིག་སྒང་ལ་འགྲོ་ཐུབ་ཡ་དང་ང་ཚོ་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་བཏང་ཐུབ་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་རོ། དེ་ཡིན་དུས་ཙམ་པ་ལ་ང་འདྲ་བོ་ཅིག་ཡིན་ན་ཉི་མ་གཉིས་པ་ཡིན། ཨ་ནི་ད་རིང་ནས་བཟུང་ལོ་གཅིག་རིང་ག་ལ་ཉི་མ་རྟག་པ་རེ་བཞིན་བོད་དོན་དང་འབྲེལ་བའི་ཐོག་ནས་པོ་སི་གཅིག་གཅིག་རོ། སོ་སོ་གི་པར་གཅིག་བླུག་དགོས་ཡོད་ན་འདྲ། ཡི་གེ་གཅིག་བྲིས་དགོས་ཡོད་ན་འདྲ། བི་ཌིའོ་གཅིག་བཟོ་དགོས་ཡོད་ན་འདྲ། ཉི་མ་གཅིག་ལ་ རྒྱུན་ཆད་མེད་པའི་ཐོག་ནས་ཉི་མ་365། ཨ་ནི་དེ་འདྲའི་གི་སྒང་ལ་ལས་འགུལ་ཆུང་ཆུང་ཅིག་སྤེལ་བསྡད་ཡོད་རེད་བ། ལས་འགུལ་ཆུང་ཆུང་ཅིག་ང་རང་གི་བོད་པ་ཡིན་པའི་ཆ་ནས་ལས་འགུལ་ཆུང་ཆུང་ཅིག་ངེད་ཀྱིས་ད་ཐབས་ཤེས་ཅིག་བྱེད་བསྡད་ཡོད། འདིའི་ལས་འགུལ་འདིའི་ནང་ལ་གཙོ་བོ་ཆེ་ཤོས་དེ་ངེད་ཀྱིས་ད་བོད་འདི་རང་བཙན་རྒྱལ་ཁབ་ཅིག་ཡིན་པ་ར་ཅིག་ཡིན་ན་འཛམ་བུ་གླིང་ལ་ཁེ་ཕན་ག་ཚོད་ཡོད་མེད་རོ། བོད་ཀྱི་གནད་དོན་འདི་ག་རེ་ཡིན་མེད། བོད་ཀྱི་རྒྱལ་རབས་ལོ་རྒྱུས་སྐོར་ལ་ཏོག་ཙམ་ཅིག་ཨ་ནི་གཏིང་ཟབ་པོ་མེད་ན་ཡང་མི་གི་ཨེ་འདྲའི་བློ་བ་དང་ཨ་ལས་དེ་འདྲ་རེད་འདུག་བ་བསམ་བསམ་འདྲ་བོ་ཅིག་དང་། དེ་འདྲའི་འདྲ་བོ་ཅིག་གི་གནད་དོན་ཅིག་དང་གོ་རྟོགས་སྤེལ་ཡ་གི་ལས་འགུལ་ཅིག་ད་ང་རང་གི་ཉི་མ་གཉིས་པ་རེད་ཤག་རོ། ཨ་ནི་ཁྱེད་རང་ཚོ་ད་དེ་འདྲའི་གི་སོ་སོ་ངོས་ནས་ཉམས་ཞིབ་དང་། སོ་སོའི་ངོས་ནས་འདི་ལ་ཅིག་ད་ག་ལབ་དགོས་རེད། དཀའ་ལས་ཅིག་ཉམས་ཞིབ་བྱེད་ཡ་ལ་སོགས་པ་དང་། སོ་སོའི་ངོས་ནས་དེ་ལ་ཅིག་དུས་ཚོད་བཏང་མ་ཐུབ་པ་དང་། དེ་འདྲའི་གི་དཀའ་ངལ་ཡོད་པ་ར་ཅིག་ཡིན་ན། ངའི་ཁ་ཅིག་གི་ངོ་དེབ་སྒང་ལ་ཉི་མ་རྟག་པར་རེ་བཞིན་རེ་རེ་ཡོད། འདི་ཡིན་གཅིག་མིན་གཅིག་བརྒྱུད་སྐུལ་ཅིག་བཏང་རོགས་བྱེད། ང་རང་ཚོ་ཉི་མ་365འི་རྗེས་ལ་ཨ་ནི་དངོས་གནས་ཁ་ནས་རྡོག་རྩ་གཅིག་སྒྲིལ་ལབ་དགོས་རེད་བ། འདི་ཡིན་དུས་ཙམ་པ་ལ་ངེད་ཀྱིས་ད་ལྟ་པོ་སི་བྱེད་བཞག་རྒྱུ་ཤེར་འོ་འདི་ཤེར་ག་ཚོད་བྱེད་ཡོད་མེད་ལ་ང་རང་ཚོ་ཚང་མ་ཧ་གོ་ཡོང་གི་རེད་བ། འདི་ཤེར་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ཁྱོད་རང་ཚོ་བྲིས་མ་ཐུབ། སོ་སོ་ངོས་ནས་ད་བླུག་ཐུབ་པ་ར་ཅིག་ཡིན་ན་ད་དེ་བས་ཀྱང་གོ་རྟོགས་མང་ང་འཕེལ་ཐུབ་ཀྱི་རེད་བ། ཡིན་ནའི་ད་ངེད་ཀྱི་སྙོབ་ཚད་འདི་ཁྱེད་རང་ཚོ་བར་དུ་རེད་ཤག་ཁྱེད་རང་ཚོ་གི་སྙོབ་ཚད་དེ་མང་པོ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ང་རང་ཚོ་བོད་དོན་འདི་མཉམ་དུ་བྱས་ནས། ཨ་ནི་འཐབ་རྩོད་འདི་མཉམ་དུ་བྱས་ནས་ང་ཚོས་ཀྱི་ད་འབད་བརྩོན་བྱེད་རོགས་བྱེད་ཅེས་འོ་འདི་ཞུ་ཡ་ཡིན། ཨ་ནི་ཁྱེད་རང་ཚོ་ད་སྡུམ་བདེ་ཤོས་དེ་དབྱིན་ཇི་མ་ཤེས་མཁན་ད་དེ་འདྲ་ཡིན་པ་ར་ཅིག་ཡིན་ན། ངེད་ཀྱིས་ཉི་མ་གཅིག་ལ་པར་བླུགས་ཡོད་ན་འདྲ། ཡི་གེ་བླུགས་ཡོད་ན་འདྲ། ག་རེ་ཡིན་པ་དེ་ཉི་མ་གཅིག་ལ་པོ་སི་གཅིག་ངོ་དེབ་སྒང་ལ་ཡིན་གཅིག་མིན་གཅིག་བླུག་གི་ཡིན། འདི་ཡིན་གཅིག་མིན་གཅིག་ཤེར་བྱེད་བཞག་རོགས་བྱེད་ཅེས་རོ། དབྱིན་ཇི་མ་ཤེས་མཁན་ཡིན་པ་ར་ཅིག་ཡིན་ན། འདི་ཤེར་བྱེད་བཞག་པ་ར་ཅིག་ཡིན་ན་ཁྱེད་རང་གིས་འདི་ནང་ནས་ཡང་མི་མང་པོ་ཅིག་ལ་དྲིལ་བསྒྲགས་ཆགས་འགྲོ་གི་རོ། འདི་ཡིན་དུས་ཙམ་པ་ལ་ལས་འགུལ་མཉམ་དུ་སྤེལ་རོགས་བྱེད། ཨ་ནི་འདི་ལས་ལྷག་ག་ལས་འགུལ་གཞན་པ་དེ་འདྲ་ཡོད་པ་ར་ཅིག་ཡིན་ན་ནི་དངོས་གནས་ཁོ་རང་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན་རོ། ཨ་ནི་དཔེར་ན་འདྲ་བོ་ཅིག་ཡིན་ན་ལྟ་གྲུབ་ཀྱི་ངང་ནས་སོ་སོ་ལྟ་བ་མ་མཐུན་པ་དང་འདོད་པ་མ་མཐུན་པ་ར་ཅིག་ཡིན་པ་ར་ཅིག་ཡིན་ན། ང་བསྟན་འཛིན་ཡེ་ཤེས་ཡང་དེ་འདྲ་མིན་ད། ག་ལབ་དགོས་རེད། ཁོ་ང་གཉིས་ལྟ་བ་མཐུན་གྱི་ཡོད་མ་རེད། འདི་ཡིན་དུས་ཁོ་ཡི་ལས་ཀ་བྱེད་རྒྱུ་ཚང་མ་སྡུག་ཅག་རེད་ལབ་ཡ་ཅིག་ཡོད་རོ། འདི་ང་ལ་མོས་མཐུན་མེད་རོ་ཡ། ངེད་ཀྱིས་དཔེར་ན་འདྲ་བོ་ཅིག་ཡིན་ན། ངས་ད་ལྟ་སུའི་སྐོར་ལ་བཤད་ཀྱི་ཡོད་ལབ་ན། བསོད་ནམས་ག་ས། བསོད་ནམས་སྟོབས་རྒྱལ་ལ། ཁོ་མིང་ག་ས། བསོད་ནམས་དོན་གྲུབ་རེད། མ། བསོད་ནམས་དོན་གྲུབ་མ་རེད། བསོད་ནམས་དོན་གྲུབ་ལབ་ན་ང་ཚོ་ཊོ་རོན་ཊོ། བསོད་ནམས་ཊོ་རོན་ཊོ་ར། མ་རེད། བསོད་ནམས་ག་རེ་གཅིག་ལབ་ཀྱི་ཡོད། ཁོ་ས། ཨ་རི་གི། ད་ལྟ་བསོད་ནམས་ག་རེ། ཁྱེད་རང་ཚོ་ད་ཤེས་ཀྱི་ཡོད་ན་ཝལ་བྲིས་ད་རོ། ཁོ་རང་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན། གོམ་བགྲོད། བོད་མི་སྐྱིད་སྡུག་མཉམ་མྱོང་བྱས། ཨ་ནི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་གྱི་ཨ་ནི་དམིགས་སུ་བཀར་ནས། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ཁོ་རང་གི་དོན་དག་ལ་ཨ་ནི་དེ་འདྲ་བྱས་ནས་ད་ཅིག་གོམ་བགྲོད་ཀི་ལོ་མི་ཊར་མའིལ་1000ལ་སོགས། ཤི་ཀ་གོ་ནས་ཝ་ཤིང་ཊོན་བར་དུ། ཤི་ཀ་གོ་ནས་ཝ་ཤིང་ཊོན། ཝ་ཤིང་ཊོན་ནས་ཤི་ཀ་གོ་བར་དུ། ཤི་ཀ་གོ་ནས་ཝ་ཤིང་ཊོན་བར་དུ་ཨ་ནི་དེ་འདྲ་ཕེབས་ཀྱི་འདུག་ང་ལ་ཁ་པར་སླེབས་བསྡད་ཀྱི་འདུག་འདི་བྱས་ནས་དགོངས་དག་འདི་ཡིན་དུས་ཙམ་པ་ལ། དངོས་གནས་ཁོ་རང་གི་བསོད་ནམས་རྡོ་རྗེ། Thank you. བརྩོན་འགྲུས་དང་། བསོད་ནམས་རྡོ་རྗེ་ཁོ་རང་གི་ད་ཀུན་སློང་ག་རེ་ཡིན་མིན་ལ་མ་ལྟོས་པ་བྱས། ད་ལྟའི་རྩིས་གཞི་དེ་ལ་ཁོ་རང་གིས་ཨ་ནི་ལས་ཀ་ག་རེ་བྱེད་ཀྱི་འདུག་འོ་འདི་ལ་ལྟ་ནས་རོ། ཁོ་རང་གིས་ཨ་ནི་དེ་འདྲའི་མའིལ་1000ཨ་ནི་གོམ་བགྲོད་ལ་འགྲོ་གི་འདུག་འདི་ཡིན་དུས་ཙམ་པ་ལ་འདི་ལ་དངོས་གནས་ཁོ་རང་བསྔགས་བརྗོད་དང་། ཨ་ནི་ང་རང་ཚང་མས་ཀྱིས་འོ་འདི་ལ་རྒྱབ་སྐྱོར་བྱེད་དགོས་རེད་བསམ་གྱི་འདུག་རོ། ཨ་ནི་འདིའི་དམིགས་ཡུལ་ག་རེ་ཡིན་མིན་དང་། འདིའི་རྒྱབ་ལོགས་ལ་འཆར་གཞི་ཁོ་རང་གི་ཀུན་སློང་ག་རེ་ཡིན་མིན་དེ་ཁོ་རང་ཤེས་ཀྱི་རེད་བ། འདི་ཡིན་དུས་ཙམ་པ་ལ་ད་ལྟའི་རྩིས་གཞི་དེ་ལ་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཁོ་རང་གོམ་བགྲོད་འགྲོ་ནས་དྲིལ་བསྒྲགས་སྤེལ་འགྲོ་གི་འདུག་འདི་ཡག་པོ་ཞིག་མཐོང་སོང་ངེད་ཀྱིས། རེད་བ། ང་རང་གཉིས་ལྟ་བ་ལངས་ཕྱོགས་འདྲ་བོ་དང་ཁ་དེ་ཚོ་ཙམ་ཁ་ཁ་རེད། རེད་བ། བསམ་བློ་བཏང་སྟངས་དེ་ཚོ་ཁ་ཁ་རེད། གང་ཡིན་དགོས་ཡ་ཡིན་གྱི་རེད་བ། མི་ཁ་ཁ་ཡིན་དུས། ཡིན་ནའི་དེ་འདྲས་རེད་ཤག་འདིའི་སྒང་ལ་ད་ལྟ་ད་ད་ལོ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་གྱིས་རང་སྐུ་ལུས་མཆོད་མེ་ཕུལ་ནས་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་དངོས་ཡོད་གནས་སྟངས་སྒང་ལ་རེད་བ། དེ་འདྲས་ཀྱི་བྱ་བ་རླབས་ཆེན་པོ་ཅིག་བྱས་ཡོད་པ་འདི། ད་ང་ཚོ་ནམ་རྒྱུན་ལྟ་བ་མ་མཐུན་མཁན་ཡིན་པ་ར་ཅིག་ཡིན་ན་འདྲ། ལྟ་བ་མཐུན་མཁན་ཡིན་ན། ལྟ་བ་མཐུན་མཁན་ད་ཡིན་ཡིན་པ་བྱས། ལྟ་བ་མ་མཐུན་མཁན་ཡིན་ན་ཡང་ཚང་མ་ཨ་ནི་མཉམ་ཅིག་ལས་འགུལ་མཉམ་དུ་སྤེལ་ཡ་དང་རྡོག་རྩ་གཅིག་སྒྲིལ་ངང་ལ་འགྲོ་ཐུབ་ཡ་འདི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ཁོ་རང་གི་དངོས་གནས་བྱས་རྗེས་ལ་བརྟེན་ནས་བྱུང་རྒྱུ་རེད་ཅེས་འདི་ཞུ་ཡ་ཡིན། ང་འདྲ་བོ་ཅིག་ཡིན་ན་ངས་དུས་ནམ་ཡང་དེ་འདྲས་བསམ་མ་མྱོང་གི། བསོད་ནམས་ རྡོ་རྗེ་ལ་ཨ་ནི་ཅིག་ཡག་པོ་འདུག་ལབ་ཡ་གི་དེ་འདྲས་ཀྱི་དུས་ཚོད་ཅིག་ཤར་གྱི་རེད་བསམ་མ་སོང་། ཡིན་ནའི་ད་ད་རིང་དེ་འདྲས་ཤར་ཡ་དེ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ཁོ་རང་གི་དོན་དག་རེད་ཟེར་བྱས་འདི་ཞུ་ཡས་ཡིན། ཨ་ནི་དེ་དང་མཉམ་དུ་ལ་ད་ལྟ་ནིའུ་ཡོག་གི་ང་ཚོ་ག་ས་རྡོ་རྗེ་ཚེ་བརྟན་ལགས་རེད་བ། ལྷག་བསམ་ལབ་ནས་ཁོ་རང་གི་ཡང་མིང་འདི་ག་ལ་ཡོང་གི་ཡོད་རེད། དྲ་རྒྱའི་མིང་འདི་ལྷག་བསམ་ལབ་ནས། ཁོ་རང་འདྲ་བོ་ཅིག་ཡིན་པ་འདྲ་ཅིག་ཡིན་ན་དངོས་ཡོད་གནས་སྟངས་སྒང་ལ་སྐད་ཆ་བཤད་ཀྱི་འདུག་རོ། ལྟ་བ་ཁོ་རང་གི་ཕྱོགས་གཅིག་ནས་ལྟ་དུས་ཙམ་པ་ལ་མི་དེ་ཁོ་རང་སེམས་པ་ཆུང་ཆུང་ཡོད་པ་དང་ཨ་ནི་ཏེས་ཅིག་ག་ལ་བར་ཁ་སང་ཁ་སང་དེ་བ་ལ་ཨ་ནི་བརྙན་བཟོས་ནས་སྐད་ཆ་བཤད་ཤག་དངོས་ཡོད་གནས་སྟངས་སྒང་ལ་རོ། འདི་ངེད་ཀྱི་ང་རང་གི་ལྟ་བ་ལངས་ཕྱོགས་ལ་རྒྱབ་སྐྱོར་བྱེད་ཟེར་ད་དེ་འདྲས་ཀྱི་སྐད་ཆ་མིན་རོ། ཨ་ནི་སྤྱི་བཏང་གི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཨ་ནི་མི་ཁ་མང་པོ་སོ་སོ་ངོས་ནས་གང་དགོས་ཅིག་བྱེད་མ་ཐུབ། མི་བྱེད་སྐྱོ་ཚང་མ་ལ་ཁ་བཏང་། སོ་སོ་གི་འདོད་པ་མཐུན་ས་གི་ལྟ་བ་དེ་ཡིན་ན་མི་དེ་ནོར་བསྡད་ཡོད་ན་ཡང་འགྲིག་ཤག་ལབ། འདི་འདྲས་བོད་རྒྱལ་ཁབ་དང་མི་རིགས་ལབ་དུས་ཙམ་པ་ལ་གཉིས་པ་ལ་བཞག་མཁན། སོ་སོའི་གི་སྤུན་ཡོན་སྤུན་ཀྱག་ངོ་ཤེས་པ། སོ་སོའི་གི་དགའ་ས་ཚང་མ་དང་པོ་བཞག་མཁན། རྒྱལ་ཁབ་དང་མི་རིགས་ལབ་དུས་ཙམ་པ་ལ་གཉིས་པ་ལ་བཞག་མཁན་གྱི་མི་དེ་ཚོ་གིས་གང་བྱུང་མང་བྱུང་ལབ་ཀྱི་ཡོད་རེད་བ། འདི་ཡིན་དུས་ཙམ་པ་འདི་ལ་ཁོ་རང་གིས་ལན་ཅིག་སྤྲད་ཤག་ལྷག་བསམ་གྱིས་ཁ་སང་། ཨ་ནི་དེ་འདྲས་རེད་མི་འདུག་ད། རེད་བ། ང་རང་ཚོ། ང་ཕ་གི་དཔའ་བོ་བློ་དགའ་རང་བཙན་གྱི་ཨ་ནི་སྐུ་ལུས་མཆོད་མེ་སྤར་སའི་གི་མདུན་ཐང་ལ་སླེབས་ཡིན། འདི་སླེབས་ནས་ཨ་ནི་མཆོད་མེ་སྤར་སའི་གི་མདུན་ལ་སླེབས་ཡིན། འདི་ཡིན་དུས་ཙམ་པ་ལ་དངོས་ཡོད་གནས་སྟངས་ལ་ཐང་ལ་དེ་འདྲས་རེད་མི་འདུག་མི་གི་ལ་དེ་འདི་ཡིན་དུས་ཙམ་པ་སྐྲག་ལང་སེང་གི་སྐད་ཆ་དང་དཀྲོག་གཏམ་གྱི་སྐད་ཆ་དེ་ཚོ་ཚང་མ་ལ་ང་རང་ཚོ་བོད་པ་ནང་ལོགས་ལ་བག་ཤ་བཏང་ཡ་དང་གབ་ཤ་བཏང་ཡ་གི་སྐད་ཆ་དེ་ཚོ་བཤད་དེ་ངས་དེ་ཚོ་ལ། དོགས་ཟོན་གནང་རོགས་གནང་། སོ་སོ་ངོས་ནས་ཡིན་ན་ཡང་འགན་ཡོད་རེད་ད། མི་གཅིག་གིས་ལབ་ཀྱི་འདུག་ལབ་ནས་ཁྱོད་རང་མ་ཉན་པ་ར་ཅིག་ཡིན་ན་ང་ཚོ་སྤྱི་ཚོགས་འཁྲུག་འགྲོ་ཡ་གི་གནད་དོན་ཡོད་མ་རེད་བ། སོ་སོ་ངོས་ནས་ཞིབ་འཇུག་བྱེད་དགོས་ཡ་ཅིག་དང་ཞིབ་འཇུག་མཐར་ཕྱིན་དུ་བྱེད་དགོས་ཡ་ཅིག་དང་རྒྱལ་ཁབ་དང་མི་རིགས་ལ་དགའ་གི་ཡོད་ན་དུས་ཚོད་བཏང་དགོས་རེད་བ། དུས་ཚོད་མ་བཏང་ན་ཁྱོད་རང་མགོ་ཚོས་མ་རེད། ཁོས་འདི་ལབ་ཀྱི་འདུག་ལབ་འདི་ཡིན་ས་རེད་བསམ་ཡ་འདྲ་བོ་ཅིག་གི་བསམ་སྲིད་ཀྱི་རེད་བ། འདི་ཡིན་དུས་ཙམ་པ་ལ་ངེད་ཀྱི་ད་རིང་འདྲ་བོ་ཅིག་ཡིན་ན་བསོད་ནམས་རྡོ་རྗེ་ལབ་ཡ་དང་། བསོད་ནམས་རྡོ་རྗེ་དང་ཨ་ནི་ལྷག་བསམ་གཉིས་ཀྱི་སྐད་ཆ། ལྷག་བསམ་གྱི་དམིགས་བསལ་གྱི་སྐད་ཆ་དྲང་བདེན་ལ་རྒྱབ་སྐྱོར་བྱེད་པ་དེ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་བྱས། ང་རང་ཚོ་ཡག་ག་ལ་ཡག་ག་ལབ་ཐུབ་དགོས་རེད། སྡུག་ག་ཁོ་རང་གཉིས་སྡུག་ག་བྱེད་པ་རེད་དུས་ཙམ་པ་ལ་སྡུག་ག་ལ་ཁ་གཏད་བཅག་ཐུབ་དགོས་རེད། འདི་ཡིན་དུས་ཙམ་པ་ལ་ང་ཚོ་སྒེར་གྱི་ན་ཚ་གང་མེད་ད། ང་བསྟན་འཛིན་ཡེ་ཤེས་འདྲ་བོ་ཅིག་ཡིན་ན་དཀོན་མཆོག་ལ་ཡིན། སྒེར་གྱི་ན་ཚ་གང་དགོས་ཀྱི་མེད། སྤེན་པ་ཚེ་རིང་ལ་ཡང་མེད། མི་འདུག་ཡང་སྤེན་པ་ཚེ་རིང་ལབ་དུས་ཙམ་པ་ཁ་ཤས་ཁོང་ཁྲོ་ཟ་གི་འདུག་ད། ཁ་ཅིག་ལབ་ན་ཞེ་པོ་ཅིག་མཐོང་སྤྲད་དགོས་རེད་ལབ་ཀྱི་འདུག་ང་སེམས་པ་གཏིང་ནས་མཐོང་སླེབས་ཀྱི་མི་འདུག་རོ། ཡ་དྲང་པོ་ལབ་དགོས། ང་རང་ཚོ་དེ་འདྲས་ཀྱི་ཉག་ཕྲ་བའི་སྐབས་ལ་ཨ་ནི་དངོས་གནས་ཁོ་རང་ཅིག་མར་ཐོན་ས་ལ་ཡར་འཛུལ། ཡར་འཛུལ་ས་ལ་མར་ཐོན་བྱེད་དེ་ངས་འདྲ་བོ་ཅིག་མཐོང་གི་འདུག་སྤྱི་ཚོགས་ནང་ལོགས་ལ་ཨ་ནི་ང་རང་ཚོ་ནང་ལོགས་ལ་ཕར་ཚུར་བཤད་དགོས་དུས་སྤེན་པ་ཚེ་རིང་མར་ཐོན་ཡོང་ངས་འདྲ་བོ་ཅིག་མི་ཚང་མ་ལ་སྒོ་ལྕགས་འདེམས་བསྡད་ངས་འདྲ་བོ་ཅིག་ད། ཨ་ནི་ང་རང་ཚོ་ནང་ལོགས་ལ་ངར་པོ་ཞེ་པོ་ཅིག་མཐོང་བསྡད་ཀྱི་འདུག་རོ། ཨ་ནི་དངོས་གནས་ཁོ་རང་བཤད་དགོས་ས་ཕྱི་ལོགས་ལ་འགྲོ་དགོས་ས་ལ་ནི་ཡར་འཛུལ་བསྡད་རྒྱུ་འདྲ་བོ་ཅིག་མཐོང་གི་འདུག་དཔེར་ན་འདྲ་བོ་ཅིག་ཡིན་ན། ཨ་ནི་ཉེ་ཆར་ད་དཔའ་བོ་བློ་དགའ་རང་བཙན་གྱིས་རང་ལུས་མེར་སྲེག་བཏང་ནས་སྐུ་ཕུང་ཞུགས་འབུལ་ལ་ཡང་ཕེབས་ཐུབ་མ་སོང་། བློ་ཕམ་ཡོད། ཞག་49་ལ་ཡང་ཕེབས་ཐུབ་མ་སོང་། བློ་ཕམ་དཔེ་ཡོད་རོ། ཡ་དངོས་གནས་ཁོ་རང་སེམས་པ་གཏིང་ལ་བློ་ཕམ་ཆེ་ཤོས་ཅིག་ཡིན། འདི་ལ་ཅིག་མ་ཉེས་ཁ་གཡོག་བྱས་བཞག་པ་དང་མ་ཡིན་པ་འདི་རེད་ལབ་ཡ་དང་དེ་འདྲས་ཀྱི་དངོས་གནས་དམིགས་ཡུལ་མེད། ང་རང་སྒེར་གྱི་རྩིས་གཞི་འདྲ་བོ་ཅིག་ཡིན་པ་ར་ཅིག་ན་སྒེར་ལ་གང་དགོས་ཅིག་ན་ཚ་མེད། དྲང་པོ་ལབ་དགོས་རོ། འདི་ནང་བཞིན་གྱི་སྤེན་པ་ཚེ་རིང་རྒྱབ་སྐྱོར་བ་ཚོ་ལ་ང་སྒེར་གྱི་ངོས་ནས་ན་ཚ་རྩ་བ་ཉིད་ནས་མེད་ད། ན་ཚ་ཡོད་དང་མ་ཡོད་ཊོ་རོན་ཊོ་ནང་ལོགས་ལ་སྐད་ཆ་དྲིས་ད། སྤེན་པ་ཚེ་རིང་རྒྱབ་སྐྱོར་ཚོ་ལ་ངས་ཉི་མ་གཅིག་མིག་ལོག་ལྟ་བཞག་པ། ངས་ཉི་མ་གཅིག་དེ་ལ་ཁ་རྡུང་བཏང་བཞག་པ། ངས་ཉི་མ་གཅིག་དེ་ལ་སྤེན་པ་ཚེ་རིང་རྒྱབ་སྐྱོར་ཚོ་ལ་ཁ་རྡུང་བཏང་བཞག་པ་དང་མིག་ལོག་ལྟ་བཞག་པ་དང་དེ་གཅིག་ཐུག་དུས་ཙམ་པ་ལ་གུས་ཞབས་མེད་པ་བྱེད་པ་དང་དེ་འདྲའི་རྩ་བ་ཉིད་ནས་མེད་ད་རོ། འདི་སོ་སོ་སྒེར་གྱི་གནད་དོན་སྒང་ལ་ང་རང་སྒེར་གྱི་ངོས་ནས། སྒེར་གྱི་གནད་དོན་མེད་པ་འདི་གསལ་པོ་ཅིག་ལ་ངས་འོ་འདི་འདྲ་སྒྲུབ་ཀྱི་ཡོད་རོ། ཡིན་ནའི་འདོད། སྤེན་པ་ཚེ་རིང་རྒྱབ་སྐྱོར་ཚོ་གི་བསམ་བློ་བཏང་སྟངས་ལ་ངོ་རྒོལ་ཡོད་ལབ་ན་བརྒྱ་ཆ་100་ནས་100་ངོ་རྒོལ་ཡོད་རོ། འོས་ཤོག་བླུག་མཁན་ཚོ་ལ་བརྒྱ་ཆ་100་ནས་100་ངོ་རྒོལ་ཡོད། ག་རེ་བྱས་ནས་ལབ་ན། ཁྱེད་རང་ཚོ་གི་འོས་ཤོག་འདི་འདི་འདྲའི་ཅིག་མཐོང་ཆུང་ཆུང་ཅིག་བཟོས་ནས་མི་འདུག་འོས་བསྡུ་འདི་སོ་སོ་སྒེར་གྱི་ན་ཚ་ཅིག་བཟོས་ནས་ཨ་ནི་མི་ཡར་བཏང་བཞག་རྒྱུ་འདི་གི་མི་འདི་གི་སྒང་ནས་འཇོན་གྱི་མེད་པ་དང་དེ་འདྲའི་ཧ་གོ་གི་གོ་གི་ལ་སོ་སོ་ངོ་ཤེས་པ་དང་ཨ་ནི་སོ་སོ་གི་འཇོན་མ་འཇོན་ན་ཡང་འཇོན་གྱི་རེད་ལབ་ནས་མ་ཅིག་ག་ལ་བར་དེ་འདྲའི་གཡོག་བཞག་རྒྱུ་ཡིན་པ་འདི་ ང་ཚོ་རྒྱལ་ཁབ་དང་མི་རིགས་ཚང་མ་ལ་གྱོང་རག་གི་འདུག་བ། ང་ཚོ་ཚང་མ་ལ་གྱོང་རག་གི་འདུག་བ། འདི་བྱས་ནས་དཀའ་ངལ་འདི་རེད་ད། གཞན་པ་གང་དགོས་ཀྱི་འོས་ཤོག་སོ་སོ་ཐོབ་ཐང་རེད། ག་བ་བླུག་མ་བླུག་སོ་སོ་འདོད་པ་རེད། ཡིན་ནའི་ངེད་ཀྱི་བསམ་བློ་ཐོག་བཏང་དུས་ཙམ་པ་ལ་ད་ང་ཡི་མི་ཆུང་ཆུང་ཅིག་རེད། ནོར་སྲིད་ཀྱི་རེད་བ། ཡིན་ནའི་ཁྱེད་རང་ཚོ་གི་འོས་ཤོག་བླུགས་ནས་ང་ཚོ་འདི་འདྲས་མྱང་གི་འདུག་བ། རེད་བ་ཡ། འགྲོ་དགོས་ས་སླེབས་དགོས་ས་ལ་སླེབས་ཀྱི་མི་འདུག་བ། ང་ཚོ་རྒྱལ་ཁབ་དང་མི་རིགས་གཅིག་གི་ཆེད་དུ་ལས་དོན་ཅིག་བྱེད་ཐུབ་ཀྱི་མི་འདུག་བ། དཀའ་ངལ་འོ་འདི་རེད་ད། གཞན་པ་སྒེར་གྱི་ན་ཚ་ལ་ན་གནད་དོན་ཅི་ཡང་མེད་ད། ཁྱོད་རང་ཚོ་བློ་བདེ་པོ་བྱེད་ཤོག་ལོ། ང་ཐུག་དུས་ཙམ་པ་ལ་བསྟན་འཛིན་ཡེ་ཤེས་ཐུག་དུས་ཙམ་པ་ལ་ཅིག་འཚེར་སྣང་ཡི་བྱེད་དགོས་མ་རེད། ཁྱོད་རང་འོས་ཤོག་ག་བ་བླུག་མ་བླུག་ང་ཁྱད་པར་ཡོད་མ་རེད་བ། ག་རེ་ཡོད། མི་འདོད། ཡིན་ནའི་ད་གྱོང་རག་ན་ང་ཚོ་ཚང་མ་ལ་གྱོང་རག་གི་རེད་བ། ཡིན་ནའི་ང་འདྲ་བོ་ཅིག་ཡིན་ན་མི་མང་པོ་ཅིག་གིས་དེ་འདྲ་བསམ་གྱི་ཡོད་རེད། ང་ཚོ་ཚང་མ་ལ་གྱོང་རག་གི་འདུག་བསམ་གྱི་ཡོད་རེད། ཡིན་ནའི་མི་མང་པོ་ཅིག་གིས་སྐད་ཆ་དེ་མ་གསུངས་ན་མིག་ཆུ་བཏང་བཞག་གི་ཡོད་རེད། ད་ཡིན་ནའི་ང་འདྲ་བོ་ཅིག་ཡིན་ན་སེམས་པ་ལ་བསམ་ཚར་ན་ཁ་ནས་མ་བཤད་ན། དངོས་གནས། གཅིག་བྱས་ན་ནི་མི་ལྐུགས་པ་ཡིན་གྱི་རེད། ཁ་ཆེན་ལ་ད་དྲན་ཚད་ཚང་མ་བཤད་བཞག་དུས་ཙམ་པ་ལ་ལྐུགས་པ་བརྩི་གི་རེད་བ། དེ་ཡིན་དུས་ཙམ་པ་ལ་ང་འདྲ་བོ་ཅིག་ཡིན་ན་ད་དྲང་པོ་ལབ། མ་བཤད་རང་བཤད་ཆགས་ཀྱི་འདུག་སེམས་པ་བཟོད་ཀྱི་མི་འདུག་དྲང་པོ་ལབ། ང་མི་གཅིག་ལ་ད་ག་རེ་ཆགས་ན་ཆགས་མི་འདུག་ང་ནི་འོ་ནས་རེད་བསམ་གྱི་འདུག་ང་མི་གཅིག་ལ་ག་རེ་ཆགས་ན་ཆགས་སྐྱག་པ་ག་རེ་ཁྱད་པར་ཡོད་རེད། མི་འདུག་བྱེད་སྐྱོ་དེ་ཚང་མ་སོ་སོ། སོ་སོའི་གི་རྒྱལ་ཁབ་དང་། སོ་སོ་མི་རིགས་འདི་ལ་དགའ་ནས་བྱེད་ཡིན་བསམ་གྱི་འདུག་རོ། ལས་ཀ་འདི་ཚོ་ཨ་ནི་འདི་ག་ལ་སུ་འདོད་པ་མ་ཁེངས་པ་ར་ཅིག་ཡིན་ན་ག་ཡོད་མ་རེད། ང་མི་གཅིག་ལ་འདོད་པ་ཁེངས་མ་རེད། ང་བསྟན་འཛིན་ཡེ་ཤེས་མི་གཅིག་ནག་པོ་ཆགས་ཀྱི་རེད། ག་རེ་ཡོད་མ་རེད། ནག་པོ་བཟོས་ཀྱི་ཡོད་རེད། ནག་པོ་ཆགས་ཀྱི་ཡོད་རེད། མི་འདུག་བས། ནག་པོ་བཟོས་དུས་ཙམ་པ་ལ་ནག་པོ་ཆགས། ངེད་ཀྱི་བཤད་རྒྱུ་འདི་ཚོ་ལ་ད་ཕལ་ཆེར་མང་པོ་ཅིག་གིས་འདོད་པ་ཁེངས་ཀྱི་ཡོད་མ་རེད། མང་པོ་ཅིག་གིས་འདོད་པ་ཁེངས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ང་ནག་པོ་བཟོས་ཀྱི་རེད། ང་ནག་པོ་བཟོས་ན་ཁྱད་པར་ཅི་ཡང་མེད་ད། བསྟན་འཛིན་ཡེ་ཤེས་འདྲ་བོ་ཅིག་ཡིན་ན། འདི་རྩིས་གཞི་འདི་བློས་བཏང་བྱེད་ཚར་ཡིན་རོ། ང་རང་ཡིན་ན་ཡིན། ཅིག་ནང་མི་ག་ལ་ཡིན་ན་ཡིན་འདྲ། ཚང་མ་ལ། ནང་མི་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན་ཡིན་འདྲ་རོ། ང་རང་སྒེར་གྱི་ག་རེ་ཡིན་པ་ར་ཅིག་ཡིན་ན་ཡིན། ངས་ག་རེ་ལབ་ཀྱི་ཡོད་ལབ་ན། ཅིག་གོ། སེམས་པ་ཁྲག་སེ་བྱེད་ཨ། ཨ་ནི། བློས་བཏང་། ག་ཡོད་མ་རེད་ད། མི་གང་བྱུང་མ་བྱུང་ལབ་ཀྱི་རེད་ད། ཡིན་ནའི་གང་ཁུ་ཅིག་ཡོད་མ་རེད། སེམས་པ་ཆེ་སེ་བྱེད། ཁོག་པ་ཆེ་སེ་བྱེད་ལབ་ནས་ངས་ཁོང་ཚོ་ཚང་མ་གྲ་སྒྲིག་བྱེད་བཞག་ཡོད། ཨ་ནི་བློས་བཏང་བྱེད་མ་ཐུབ་མཁན་དང་ཅིག་སེམས་པ་མཁྲེགས་པོ་བྱེད་མ་ཐུབ་མཁན་དེ་ཚོ་ནི་ང་ཚོ་ཐག་རིང་སེ་བསྡད་ཤོག་ལབ་ནས་སྤུན་སྤུན་ཀྱག་ཡིན་ན་ཡང་ཐག་རིང་པོ་བཞག་དགོས་ཡ་ཅིག་དང་དེ་འདྲས་ཀྱི་བློས་བཏང་བྱེད་བཞག་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་དེ་ཚོ་ཚང་མ་ཨ་ནི་ཅིག་ངེད་ཀྱི་ད་ལྟ་བར་དུ། སྤེན་པ་ཚེ་རིང་ལ། ང་ཚོའི་གི་སྲིད་སྐྱོང་སྤེན་པ་ཚེ་རིང་ལ་ངེད་ཀྱིས་ཁ་བཏང་གི་ཡོད་རེད་བསམ་པ་ར་ཅིག་ཡིན་ན་འདྲ། ཁྱོད་ཚོ་གིས་ཁོ་ལ་ད་ཅིག་བེད་ཁོ་རང་ནག་པོ་ཞུ་བྱེད་ཀྱི་འདུག་བསམ་ཡ་འདྲ་བོ་ཅིག་སེམས་པ་བསམ་པ་ར་ཅིག་ཡིན་པ་ར་ཅིག་ཡིན་ན་ཡང་མི་འདུག་ངེད་ཀྱིས་མ་ཉེས་ཁ་གཡོག་བྱེད་འདུག་བས། མེན་པ་ཅིག་རེད་ལབ་འདུག་བས། འུང་འདི་གི་དཔང་པོ་ཁྱོད་ཤི་ད་ངས་དགོངས་དག་ད་ག་རང་ཞུ། མེན་པ་ཅིག་རེད་ལབ་ཡོད་ན། ཨ་ནི་ང་ལ་བསྟན་འཛིན་ཡེ་ཤེས་ཁྱོད་རང་གིས་མེན་པ་འདི་རེད་ལབ་ཤག་མི་འདུག་དེ་འདྲའི་གི་དཔང་པོ་ཅིག་ཁྱོད་ཤི་ད་རོ། དགོངས་དག་ཞུ་ཡ་ལ་ང་ཡང་གང་ང་རང་ད་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་སླེབས་ནས་མི་མང་པོ་ཅིག་ངོ་ཤེས་པ་ཆགས་བསྡད་རེད་མ་གཏོགས་ང་རང་ལ་ཅིག་ག་ལབ་དགོས་རེད། སྤོབས་པ་ཞེ་པོ་ཡོད་དེ་ངེད་ཀྱི་གང་ཟག་དེ་འདྲ་གང་མེད། དྲང་པོ་ལབ་རོ་ཡ། ང་རང་ལ་ཅིག་མི་འདུག་ད་ལྟ་སྦྱང་དང་སྦྱང་བཞིན་པ། འགྲོ་དང་འགྲོ་བཞིན་པ། མི་འདུག་ག་རེ་གི་ཐོག་ནས་ཡིན་ན་ཚང་མ་གཞི་ནས་བྱེད་བསྡད་ཡ་གི་གང་ཟག་ཅིག་ཡིན། འདི་ཡིན་དུས་ཙམ་པ་ལ། ཁྱོད་རང་ཚོ་ངེད་ཀྱི་ལབ་མེད་རྒྱུ་དེ་ལབ་ཤག་ལབ་ནས་ལབ་ན་རོ་བ་འདི་རེད། ཨ་ནི་ང་ལ་ད་རོ་བ། གཞན་པ་འདི་མ་གཏོགས་ཀྱི་གཞན་པ་སྒེར་གྱི་གནད་དོན་གང་དགོས་ཀྱི་མེད་ད། མི་ཚེ་སྐྱིད་པོ་འདུག་དྲང་པོ་ལབ་དགོས་རོ་བ། སོ་སོ་ངོས་ནས་ཡིན་ན་ཡང་རོ་དཀའ་ལས་རྒྱུན་ཆད་མེད་པ་རྒྱག་གི་ཡོད་རོ། ནང་མི་གསོ་སྐྱོང་གི་ཆ་ནས་ཡིན་ན་འདྲ། སྤུ་གུ་གི་མི་ཚེ་སྐོར་ལ་ཡིན་ན་འདྲ། སྤུ་གུ་སློབ་སྦྱོང་སྐོར་ལ་ཡིན་ན་འདྲ། ག་རེ་གི་ཐོག་ནས་ཡིན་ན་རོ། བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རོ། ག་རེ་ཡིན་ན། ང་རང་སྦྱང་དང་སྦྱང་བཞིན་པ། འབད་བརྩོན་བྱེད་དང་བྱེད་བཞིན་པ་རོ། འོ་འདི་འདྲ་ཅིག་ཡིན་ད་ལོ། ད་སྐད་ཆ་མང་པོ་ཅིག་དེབ་ཅིག་ལ་བཤད་སོང་། ཏར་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 ལ་མ་ཎི་འདྲ་བོ་བགྲང་བ་འདྲ་བོ་འགྲོ་གི་འདུག་ད་ད་ལྟ་འདི་ལ་ཅིག་རོ། མཐའ་མ་འདི་ལ་ཅིག་ལབ་ཡ་ཡོད་རོ། གཙོ་ཆེ་ཤོས་འདི། ད་ང་ཚོ་ད་རིང་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་གྱིས་བློས་བཏང་བྱས་བཞག་པ་འདི་ལ་རོ། སྤྱི་ཚོགས་དྲ་རྒྱ་ནང་ནས་ཨ་ནི་ཕ་གི་ལ། ནམ་རྒྱུན་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཞེ་པོ་ཅིག་བློས་བཏང་བྱེད་ཀྱི་ཡོད། རྒྱལ་ཁབ་དང་མི་རིགས་རང་གི་ཆེད་དུ་བཤད་ཀྱི་ཡོད། བཤད་བསྡད་མཁན་གྱི་ཨ་ནི་གང་ཟག་སུ་སུ་སླེབས་འདུག་སུ་སུ་སླེབས་ཐུབ་མི་འདུག་རོ། ཨ་ནི་སླེབས་མ་ཐུབ་པ་ར་ཅིག་ཡིན་ན་སླེབས་མ་ཐུབ་པའི་རྒྱུ་མཚན་ག་བ་རེད་འདུག་དེ་ཚོ་ཡིན་གཅིག་མིན་གཅིག་ཞིབ་འཇུག་བྱེད་དགོས་ཡ་ཅིག་དང་། ཆུ་དང་ཆུ། འོ་མ་དང་འོ་མ། ད་རིང་རྩིས་གཞི་དེ་ལ་མི་མང་གལ་སྲིད་དངོས་གནས་ཁོ་རང་ཧ་གོ་འདོད་ཡོད་པ་ར་ཅིག་ཡིན་ན་ཏོག་ཙམ་ཧ་གོ་གི་རེད་བསམ་གི་འདུག་རོ་ཡ། འདི་མིན་པ་ར་ཅིག་ཡིན་ན་ཨ་ནི་ཡུ་ཊུབ་དང་ཅིག་ག་ལབ་དགོས་རེད། སྤྱི་ཚོགས་དྲ་རྒྱ་གི་པེ་ཤག་བཟོ་ཡ་འདྲ་བོ་ཅིག་རེད། ད་མི་མང་པོ་ཅིག་གིས་ང་ལ་ལབ་ཀྱི་འདུག་རོ་ཡ། ད་ངས་གཞན་པ་ཁ་ཅིག་ཧ་མ་གོ་ད། ང་རང་ཁ་ཅིག་རྩིས་གཞི་དེ་ངེད་ཀྱི་འདི་ཅིག་ ག་ལབ་དགོས་རེད། གོ་བརྡ་སྤེལ་དགོས་ཡ་དེ་ངའི་ལས་འགན་རེད་བ། ད་མི་མང་པོ་ཅིག་གིས་ང་ལ་ལབ་ཡི་འདུག་ཐུག་དུས་ཙམ་པ་ལ་བསྟན་འཛིན་ཡེ་ཤེས་ངས་ཁྱོད་རང་ཡུ་ཊུབ་ལ་སབ་སི་ཀ་རེབ་བྱས་ཡིན་ད། ངས་ཁྱོད་རང་ཡུ་ཊུབ་ལ་སབ་སི་ཀ་རེབ་བྱས་ཡིན་ད། གང་ཡིན་ཟེར་ན་ཁྱོད་ཀྱི་སྐད་ཆ་བཤད་རྒྱུ་ཚང་མ་འདི་ནང་ལ་བླུགས་ཡོང་གི་འདུག་ལབ་ཀྱི་འདུག་ར། ངས་ཡུ་ཊུབ་བཟོས་མེད། ཁྱེད་རང་ཚོ་ལ། ངས་ཀྱི་ད་རིང་འདི་བཤད་རྒྱུ་འདི། གལ་སྲིད་ཡུ་ཊུབ་ལ་མཐོང་བ་ར་ཅིག་ཡིན་ན་ང་ཡུ་ཊུབ་འདི་ངའི་ག་ཅིག་མ་རེད། གང་ཡིན་ཟེར་ན་ང་རང་གི་ཡུ་ཊུབ་ནང་ལོགས་ལ་ང་རང་ཡུ་ཊུབ་ཅིག་ཡོད། འདི་ནང་ལོགས་ལ་ངས་ཀྱི་ད། ཕལ་ཆེར་ཟླ་བ་བཞི་ལྔ་དྲུག་འགྲོ་ཡོད་ཀྱི་རེད། གང་སྐོར་ཅིག་བླུག་གི་མེད། རོ་ཡ། ང་རང་སྐད་ཆ་བཤད་རྒྱུ་འདི་ང་ཆབ་སྲིད་སྒང་ལ་དམིགས་བསལ་གྱི་སྐད་ཆ་བཤད་རྒྱུ་འདི་ངས་བླུག་མེད། ང་རང་མི་ཚེ་དང་མཉམ་དུ་ལ་ཅིག་དེ་བ་ལ་ཅིག་ཚོང་དང་འབྲེལ་བའི་ཐོག་ནས་ཡིན་ན་འདྲ། ང་རང་འདི་འདྲའི་སྒང་ལ་ཡིན་ན་འདི་འདྲའི་གི་རིགས་དེ་འདྲ་མང་ང་བླུག་གི་ཡོད་རོ། ནང་མི་མཉམ་དུ་འཁྱམ་འགྲོ་ཡ་དང་བཟའ་བཏུང་བྱེད་ཡ་དང་འདི་ཚོ་ང་རང་གི་མང་ང་བླུག་གི་ཡོད། ཡིན་ནའི་ང་རང་གི་སྒེར་གྱི་ཡུ་ཊུབ་ནང་ལོགས་ལ་ངས་ཉིན་རེ་གི་སྐད་ཆ་བཤད་བཞག་རྒྱུ་ཆབ་སྲིད་དང་དམིགས་བསལ་གྱི་ཨ་ནི། ག་ལབ་དགོས་རེད། སྤེན་པ་ཚེ་རིང་དང་འབྲེལ་བའི་ཐོག་ནས། ཨེ་འདྲའི་སྲིད་སྐྱོང་དང་འབྲེལ་བའི་ཐོག་ནས་དེ་འདྲའི་གི་སྐད་ཆ་བཤད་བཞག་རྒྱུ་དེ་ངས་ཡུ་ཊུབ་ནང་བླུགས་མེད། ཡིན་ནའི་ཡུ་ཊུབ་ལ་བླུགས་མཁན་ཚོ་ལ་ཡང་ང་དགག་པ་གང་མེད། ཁྱོད་རང་ཚོ་གི་ངའི་ཁ་ཅིག་གི་བརྙན་འདི་ཐོན་ནས་ཨ་ནི་ཁྱོད་རང་ཚོ་འདི་ག་ལ་མོ་ནི་ཊའིཛ་བྱེད་ཀྱི་ཡོད་པ་ར་ཅིག་ཡིན་ན། ཁྱད་པར་གང་མི་འདུག་ང་ལ་དཀའ་ངལ་གང་མི་འདུག་ཡིན་ནའི་ངའི་གི་བླུག་རྒྱུ་དེ་གང་ཟག་བཅད་གཏུབ་མ་བྱེད་ནས་བླུག་རོགས་བྱེད། རོ། གནད་དོན་གལ་ཆེ་ཤོས་འོ་འདི་རེད་ཤག་བཅད་གཏུབ་མ་བྱེད་ནས་བླུག་རོགས་བྱེད། བཅད་གཏུབ་བྱེད་པ་ར་ཅིག་ཡིན་ན་ང་ཡི་དེ་ནས་རི་པོར་ཊི་བྱས། ཨ་ནི་ཁྱེད་རང་ཚོ་པེ་ཤ་དེ་བཟོས་ཡོད་ར་ཅིག་ཡིན་ན་དེ་ཡི་བཟོས་མེད་པ་ཆགས་ཀྱི་རེད། ད་མི་མང་ཚོ་ལ་གོ་རྟོགས་ལ། ངེད་ཀྱི་ཡུ་ཊུབ་ཅིག་ཡོད་རོ། འོ་འདི་ག་ལ་ངེད་ཀྱི་ཆབ་སྲིད་སྒང་གི་སྐད་ཆ་བཤད་རྒྱུ་འདི་བརྒྱ་ཆ་དང་མ་སོང་ན་བརྒྱ་ཆ་5ཡི་བླུག་གི་ཡོད་པ་ར་ཅིག་ཡིན་ན་བརྒྱ་ཆ་5རེད། བརྒྱ་ཆ་95ངས་བླུག་གི་ཁོ་ར་མེད། རོ། དེ་ཡིན་དུས་ཙམ་པ་ཁྱེད་ཚོ་མང་པོ་ཅིག་གིས་བསམ་གྱི་ཡོད་ཀྱི་རེད། ཁོ་ཚོ་ཡུ་ཊུབ་སྒང་ལ་སྐད་ཆ་བཤད་བསྡད་ཡ་དང་ཚོ་ཚང་མ་པེ་ཤ་བཟོ་ཡ་ཆེད་དུ་ལ་ཡ་གི་སྐད་ཆ་འདི་གཙོ་བོ་འདི་ལ་བརྟེན་ནས་ད། རོ། ཁོ་རང་ཚོ་བཤད་བསྡད་ཡ་དེ་མི་མང་པོ་ལྟ་མཁན་རག་ཡ་ད་པེ་ཤ་དོན་དག་ལ་བཤད་དགོས་རེད་ལབ་ཡ་འགྲོ་གི་སྐད་ཆ་བྱས་ཡོད་ར། འདི་ང་ལ་བཤད་ས་མེད་ད། རོ། གཞན་པ་སུ་ཡིན་ན་གང་ཧ་མ་གོ། ཁོ་རང་ཚོ་གོ་བརྡ་སྤེལ་ཡོད་རེད། ཡིན་ནའི་ང་རྩིས་གཞི་དེ་རྩ་བ་ཉིད་ནས་ངེད་ཀྱི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་སྐད་ཆ་བཤད་ནས་ཨ་ནི་ངས་འདི་ག་ལ་པེ་ཤ་བཟོས་ཡོད། ཡིན་ནའི་པེ་ཤ་བཟོ་མཁན་ཚོ་སྡུག་ཅག་རེད་ལབ་ཀྱི་མེད་ད། འདི་ལ་དཔག་པའི་ཡང་ཁོ་རང་ལས་ཀ་ཅིག་ལས་འགུལ་སྤེལ་ཡོད་རེད། འདི་ལ་དཔག་པའི་ཁོ་རང་ཚོ་ད་ད་རིང་ཁ་སང་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་རོགས་པ་བྱེད་དགོས་ས་མི་མང་པོ་ཡོད་རེད། ཨ་ནི་དམིགས་བསལ་གྱི་ཡུ་ཊུབ་དང་དྲ་རྒྱ་སྒང་ལ་སྐད་ཆ་བཤད་མཁན་ཚོ་ལ་ཀློག་མཁན་མང་ང་ཡོད་རེད། དྲང་པོ་ལབ་རོ་ཡ། ང་ད་ང་འདྲ་བོ་ཅིག་ཡིན་ན་ལ་ཀློག་མཁན་ཁེངས་བསྡད་ཡོད། ད་དྲང་པོ་ལབ་རོ། ང་གཅིག་ན་གཅིག་བྱས་སོང་། གཉིས་བྱས་སོང་། སྤུ་གུ་སློབ་གྲྭ་བཏང་དགོས་ཡོད། ཨ་ཕ་ན་གི་འདུག་ཨ་མ་ན་གི་འདུག་ཁང་པ་རྒྱག་དགོས། བསྡད་ས་མེད། ཆུ་ཐིགས་པ་ཟ་གི་འདུག་ལབ་ཡ་འདྲ་བོ་དང་། སྨན་རིན་ཆེ་དྲགས་ཤག་ལབ་ཡ་དང་། ཨ་ནི་ཕྱི་རྒྱལ་ལ་ཁ་ཤས་ད་དཀོན་མཆོག་གསུམ། ཕྱི་རྒྱལ་ལ་འཐེན་རོགས་བྱེད་ལབ་ཡ་འདྲ་བོ་དང་། དེ་འདྲའི་གི་རོ་རེ་སྐུལ་འདྲ་མིན་སྣ་ཚོགས་མང་པོ་ཞེ་པོ་སླེབས་ཀྱི་ཡོད་རོ། ཨ་ནི་ཁ་ཤས་ཀྱིས་ང་ཁོ་ཚོ་ལ་པེ་ཤ་ལེན་ཡ་ཡོད། སྐུ་མཁྱེན་ཐུགས་རྗེ་གཟིགས། ཁྱེད་རང་གིས་རོགས་པ་བྱེད་རོགས་གྱིས། ཨ་ནི་འདི་པེ་ཤ་རག་པ་ར་ཅིག་ཡིན་ན་ང་གཉིས་བརྒྱ་ཆ་50་50་བགོ་བཤའ་རྒྱག་དགོས། 20་20་བགོ་བཤའ་རྒྱག་དགོས་ལབ་ནས་མི་འདུག་བརྒྱ་ཆ་20་སྤྲད་དགོས། བརྒྱ་ཆ་10་སྤྲད་དགོས་ལབ་མཁན་འདྲ་བོ་དང་། དེ་འདྲའི་གི་ཡང་ཁ་ཤས་ང་ལ་མགོ་སྐོར་གཡོག་སོང་ཟེར་ཚོང་པ་འདྲ་བོ་དང་། དེ་འདྲའི་གི་ཅིག་ཅ་ལག་ཕར་ཚུར་བཙོང་ང་ཡང་རྗེས་ནས་པེ་ཤ་མ་སྤྲད། དེ་འདྲ་བྱས་ནས་ཨ་ནི་ཅ་ལག་ཁྱི། ད་དེ་འདྲའི་གི་རིགས་དང་། ཨ་ནི་དེ་བ་ལ་ཅིག་ཟ་ཁང་དང་དེ་འདྲའི་གི་པར་ཊི་ནར་དེ་འདྲའི་ཕར་ཚུར་འཁྲུག་ཁ་ཤས་ཀྱི་པེ་ཤ་ཁྱི་བྱས། ད་འདི་ཚོ་སྒང་ལ་སྐུ་མཁྱེན་ཐག་གཅོད་བྱེད་རོགས་བྱེད། ཁྱེད་རང་གི་ཅིག་ཡུ་ཊུབ་དང་ཁྱེད་རང་གི་ཅིག་ངོ་དེབ་སྒང་ལ་ཅིག་བཤད་རོགས་བྱེད་དང་། མི་དེ་ལ་མིང་ཅིག་སྐད་ཆ་བཤད་རོགས་བྱེད་དང་ལབ་ཡ་འདྲ་བོ་དང་། ཡང་ཁ་ཤས་ཀྱིས་རྒྱ་གར་དེ་བ་ལ་ཆང་ས་བརྒྱབ་རོ། ཁེ་ན་ཌ་ཨ་རི་སུད་སི་དེ་བ་ནས་རྒྱ་གར་ལ་ཆང་ས་བརྒྱབ། ཨ་ནི་ཆང་ས་དེ་བརྒྱབ། སྐྱེ་དམན་ཚུར་འཐེན་རོགས་མ་བྱེད། ཁྱོ་ག་ཚུར་འཐེན་རོགས་མ་བྱེད། ཨ་ནི་མི་སྒེར་ལ་བཞག་ཨ་ནི་སོ་སོ་དེ་བ་ལ་གཞན་པ་མཉམ་དུ་འཁྲུག་བྱེད་བསྡད་རྒྱུ་དེ་འདྲའི་གི་གནད་དོན་མང་པོ་ཅིག་སླེབས་ཡོང་གི་འདུག་རོ། ང་འདི་ཚོ་ལ་ལག་པ་སྐོར་འཆང་གི་མེད་ད། རོ་ཡ། གནད་དོན་འདི་ཚོ་ལ་ལག་པ་འཆང་གི་མེད་རོ་ཡ། ང་སྤྱི་པ་དང་འབྲེལ་བའི་ཐོག་ནས་སྐད་ཆ་མ་རོ། མི་འདི་གང་ཟག་སྒེར་གྱི་གནད་དོན་རེད། འདི་ཚོ་ཡིན་དུས་ཙམ་པ་ལ་འདི་ཚོ་གི་རིགས་ལ་ངེད་ཀྱིས་ད་ལྟ་བར་དུ་བྱེད་ཀྱི་མེད། གང་སྐུ་མཁྱེན། འོ་དེ་འདྲའི་གི་རིགས་ལག་པ་འཆང་གི་མེད། སྐུ་མཁྱེན། ངས་སྤྱི་ཚོགས་དྲ་རྒྱ་དེ་བེད་སྤྱོད་ལོག་པ་ཅིག་ལ་བཏང་གི་མེད། མི་ལ་སྡིགས་ར་འདྲ་བོ་ཅིག་བསྐོས་ཨེ་འདྲ་བྱེད་མཁན་གྱི་དེ་འདྲའི་གི་རིགས་བྱེད་ཀྱི་མེད་ལབ་ནས། ད་དེ་འདྲའི་གི་རིགས་མང་པོ་སླེབས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་ཨ་ནི་ད་གཙོ་ཆེ་ཤོས་ངས་ག་ལབ་དགོས་རེད་ལབ་ན། ད་འདི་ཚོ་ཚང་མ་ངེད་ཀྱིས་བྱེད་ཀྱི་མེད། རོ། བློ་བདེ་པོ་ངང་ནས་བསྡད་རོགས་བྱེད། བསྟན་འཛིན་ཡེ་ཤེས་པེ་ཤ་མེད་ན་མེད། ཟ་ཡ་མེད་ན་མེད། བཏུང་ཡ་མེད་ན་མེད་རོ། ཨ་ནི་ཅིག་མི་གི་འཚོ་བ་སྒང་ལ་རྩེད་མོ་རྩེ་ནས་ཨ་ནི་ང་འཚོ་བ་སྐྱེལ་མི་དགོས་མཁན་གང་ཟག་ཅིག་ཡིན་ཟེར་འདི་ཞུ་ཡ་ཡིན། ལགས་སོ། ཚང་མ་ལོ་ཚེ་རིང་དགའ་ཤོག་བླ་མའི་སྐྱབས། བཀྲ་ཤིས་བདེ་ལེགས། ཨ་ནི་མ་འོངས་པ་མཇལ་ཡོང་། ཨ་ནི་དེ་ནང་བཞིན་གྱི་ངེད་ཀྱི་ད་ལྟ་ལོ་གཅིག་རིང་ག་ལ་བོད་དོན་དང་འབྲེལ་བའི་ཐོག་ནས་ང་ཚོའི་གི་ལས་འགུལ་ཅིག་ཨ་ནི་འགོ་བརྩམས་བཞག་ཡོད་རོ། འདི་ཡིན་གཅིག་མིན་གཅིག་ཤེར་བྱེད་རོགས་བྱེད། ཁྱེད་རང་ཚོ་གི་ལས་འགུལ་བརྩམས་པ་ནང་བཞིན་བྱས་ནས་གཅིག་པ་གཅིག་རྐྱང་བྱས་ནས་ངེད་ཀྱི་འདི་ནས་མར་ཅིག་ངོ་དེབ་སྒང་ལ་ཉིན་རེ་བཞིན་དུ་ཨ་ནི་པོ་སི་བླུགས་ཡོང་གི། པར་བླུགས་དགོས་ཡོད་ན་འདྲ། ཡི་གེ་བྲིས་དགོས་ན་འདྲ། ག་རེ་བྱེད་དགོས་ཡོད་ན་འདྲ་རོ། དོན་དག་རྡོག་རྡོག་ང་ཚོ་འཛམ་བུ་གླིང་ལ་ཨ་ནི་ ཅིག་ང་ཚོ་དེ་ལ་བཙན་བྱོལ་ནང་ལོགས་ཡོད་མཁན་ཚོ་གི་ད་བོད་ནང་གི་མགྲིན་ཚབ་པ་ཡིན་ལབ་དུས་ཙམ་པ་ལ་མགྲིན་ཚབ་པ་གི་ལས་ཀ་ཆུང་ཆུང་ཅིག་ང་ཚོས་གི་གོ་སྒྲིག་བྱས་བཞག་ཡོད། དེ་ཡིན་དུས་ཙམ་པ་ལ་འདི་ལ་ཡིན་གཅིག་མིན་གཅིག་རྒྱབ་སྐྱོར་བྱེད་རོགས་གྱིས། ཤེར་མང་པོ་བྱེད་རོགས་གྱིས། ཤེར་བྱེད་པ་ར་ཅིག་ཡིན་ན་ང་དང་མཉམ་དུ་ཁྱོད་རང་ཡི་ལས་འགུལ་ཉི་མ་དང་པོ་ནས་བརྩམས་པ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ད་རིང་ཉི་མ་གཉིས་པ་ཆགས་ཀྱི་འདུག་ལགས་སོ། ཚང་མ་ལོ་ཚེ་རིང་དགའ་ཤོག་བླ་མའི་སྐྱབས། བཀྲ་ཤིས་བདེ་ལེགས་ཡོད། བཱའི་བཱའི།